མེད་ཙང་། གསན་གཟིགས་གནང་མཁན་ཡོངས་ལ་ཡང་ཨ་ནི་ལྷག་དཀར་བཟང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དེ་རིང་ངས་འདི་ནས་མར་ཞུ་ཡ་དེ་ག་རེ་སྐོར་རེད་ཟེར་ན། ང་རང་ཚོས་ད་སྟོན་ཁའི་སྐབས་ལ་ཡ་ཟས་སྤྱོད་ག་རེ་བསྟེན་རེད་བསྟེན་དགོས་མེད་ཅིག་ཡོད་ར། འོ་དེའི་སྐོར་ར་ཡིན་རེད། ཨ་ནི་དེ་ཡང་ང་རང་ཚོའི་བོད་ཀྱི་གསོ་བ་རིག་པའི་གཞུང་ཆེན་པོ་དཔལ་ལྡན་རྒྱུད་བཞིའི་ཨ་ནི་བཤད་རྒྱུད་ལེའུ་14། ཨ་ནི་དུས་སུ་སྤྱོད་པའི་སྤྱོད་ལམ། ཨ་ནི་དུས་སུ་དེ་ཡང་ང་རང་ཚོ་སྤྱིར་བཏང་ད་ནམ་རྒྱུན་ཡོངས་གྲགས་དུས་བཞི་རེད། དུས་བཞི་དེའི་ནང་ནས་སྟོན་ཁའི་དུས་ལ་ཡ་ད་ང་རང་ཚོ་སྤྱོད་ལམ་ག་རེ་བསྟེན་གི་རེད། ཟས་ག་རེ་བསྟེན་གི་རེད། སྐོམ་ག་རེ་བསྟེན་གི་རེད། འོ་དེའི་སྐོར་ལ་རེད། ད་དེ་ཡང་ཨ་ནི་ང་རང་ཚོ་བཤད་རྒྱུད་ལེའུ་14་ནང་ག་རེ་གསུངས་བཞག་ཡོད་རེད་ལབ་ན། དབྱར་བསིལ་འཕྲལ་དུ་ལུས་ལ་ཉི་ཟེར་གདུང་། ཆར་འབབ་བསགས་པའི་མཁྲིས་པ་སྟོན་ན་ལྡང་། དེ་སེལ་བྱེད་ན་མངར་ཁ་བསྐ་བ་བསྟེན། ག་བུར་ཙན་དན་ཀུ་ཤའི་དྲི་ལྡན་པའི། གོས་བགོ་ཁང་པ་ཆག་ཆག་བཏབ་པར་འདུག་གསུངས་ཡོད་རེད། ད་དབྱར་བསིལ་འཕྲལ་དུ་ལུས་ལ་ཉི་ཟེར་གདུང་གསུངས་ཡོད་ཀྱི་གཞུང་གི་ཚིག་དེ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་དབྱར་ཁའི་དུས་སུ་ལ་ཡ་ད་སྤྱིར་བཏང་ནས་ར་ཨ་ནི་ང་རང་ཚོའི་རི་དང་ཀླུང་དང་དེ་ཚོ་ལ་ཡ་རྩི་ཤིང་དང་འབྲུ་སྣའི་རིགས་མང་པོ་ཅིག་སྐྱེས་བྱས་ནས་ཡ། ཨ་ནི་དཔྱིད་ཀའི་ཐལ་ལ་འཚུབ་འཚུབ་ཏུ་མིན་པ་བྱས། ཨ་ནི་རྦད་དེ་ཁོར་ཡུག་དེ་ཚོ་སྣུམ་ཐིང་ཐིང་ཆགས་བསྡད་ཀྱི་ཡོད་རེད། ད་ཁོར་ཡུག་སྣུམ་ཐིང་ཐིང་དུ་སྣུམ་པ་དེ་ག་རེ་དང་ཆོས་མཚུངས་ཀྱི་ཡོད་ཟེར་ན། མཁྲིས་པའི་མཚན་ཉིད་སྣུམ་ལྗིད་རྣོ་ཞིང་ཚ། ཡང་ཞིང་མཁྲིས་རྣམས་འཁྲུ་ཞིང་གཤེར་བ་ཡིན་གསུངས་ཡོད་རེད། མཁྲིས་པའི་སྣུམ་པ་དེ་དང་ཆོས་མཚུངས་བྱས་ནས་ཡ་ཨ་ནི་ང་རང་ཚོའི་གཟུགས་པོའི་ནང་ལ་ཡ་དབྱར་ཁའི་དུས་སུ་ཡ་ཨ་ནི་མཁྲིས་པ་ཅིག་མང་པོ་ཅིག་མཁྲིས་པའི་ན་ཚ་མང་པོ་ཅིག་བསགས་དགོས་ཀྱི་ཡོད་རེད། ད་ཡོང་ན་ཨ་ནི་འདི་བསགས་པ་དེ་ལམ་སང་ན་ཚ་ཡར་ལངས་ཡོང་གི་རེད་ཟེར་ན་ལངས་ཀྱི་མ་རེད། ག་རེ་བྱས་ནས་ལངས་ཀྱི་མ་རེད་ལབ་ན། དབྱར་བསིལ་དབྱར་བསིལ་གསུངས་རེད། དབྱར་བསིལ་གསུངས་དུས་ཙང་དབྱར་ཁ་ཨ་ནི་དབྱར་ཁའི་དུས་ལ་ཡ་ད་ཆར་པ་མང་པོ་ཆར་དུས་སོང་ཙང་ཆར་པའི་བསིལ་དེ་ཡ་མཁྲིས་པའི་དྲོད་དེ་མར་མགོ་མནན་བྱས་ནས་ཨ་ནི་ཁོག་པའི་ནང་ལ་བསགས་ཀྱི་རེད། ཡིན་ན་འཕྲལ་དུ་ཉི་ཟེར་གདུང་། ད་ཡིན་ན་ཡང་ཨ་ནི་དབྱར་ཁ་ཆར་ཞོད་དེ་ཆད་མ་ཐག་ལ་ཡ་ཨ་ནི་སྟོན་རྫས་རགས་པ་དེ་སླེབས་བྱས་ནས་ཡ་ཨ་ནི་ང་རང་ཚོ་གསུང་གི་ཡོད་རེད། ཁྱད་པར་སྟོན་རྫས་དཔྱིད་རྫས་ཚ་བའི་རྐྱེན་གསུང་གི་ཡོད་རེད། ཨ་ནི་ཆར་པ་ཆད་མ་ཐག་ལ་ཡ་ཨ་ནི་སྟོན་རྫས་རགས་པ་དེ་སླེབས་བྱས་ནས་ཡ་ཨ་ནི་དབྱར་ཁ་བསགས་པའི་ཨ་ནི་སྟོན་རྫས་ཀྱི་དྲོད་དེ་དབྱར་ཁ་ང་རང་ཚོ་ཁོག་ནང་དུ་བསགས་པའི་མཁྲིས་པ་དེ་ཨ་ནི་སྟོན་ཁའི་དུས་སུ་དངོས་སུ་ཡར་ལངས་ཀྱི་ཡོད་རེད། ན་ཚ་ལངས་ཡོང་གི་ཡོད་རེད། ན་ཚ་ལངས་ཡོང་བ་ཟེར་ན་ད་ན་ཚའི་རྟགས་ཚང་མ་སྟོན་ཡོང་གི་ཡོད་ར། འོ་དེ་བྱས་ཨ་ནི། དེ་སེལ་བྱེད་ན་མངར་ཁ་བསྐ་བ་བསྟེན། ད་གལ་སྲིད་མཁྲིས་པའི་ན་ཚ་དེ་སྟོན་ཁའི་དུས་ནས་ཡར་མཁྲིས་པའི་ནད་གཞི་དེ་ཡར་ལངས་པ་ཡིན་ན་ཨ་ནི་དེ་ཡར་ནད་གཞི་དེ་མར་འཇམ་ཡས་དེ་སེལ་ཡས་ཆེད་དུ་ཡ་ཨ་ནི་ང་ཚོ་སྤྱོད་ལམ་ག་རེ་བསྟེན་གྱི་ཡིན་པས། ཟས་ག་རེ་བསྟེན་གྱི་ཡོད། ཆུ་དང་ཆང་ལ་སོགས་པའི་སྐོམ་ག་འདྲ་བསྟེན་གྱི་ཡིན་པས། རོ་ག་འདྲ་བསྟེན་གྱི་ཡིན་པས་གསུངས་ཡོད། དེ་སེལ་བྱེད་ན་མངར་ཁ་བསྐ་བ་བསྟེན། ད་ཟས་ལ་ཆ་བཞག་ཟས་དང་སྐོམ་ལ་ཆ་བཞག་ན་རོ་མངར་བའི་རིགས་དེ་ར་དཔེར་ན་ཀ་ར་ཁྲག་མཁྲིས་ཚ་བ་སེལ་བའི་རྟགས་གསུངས་ཡོད་ར། ཀ་ར་རིགས་དང་ཀ་ར་དང་མངར་མོའི་རིགས་ཐམས་ཅད་ཨ་ནི་མཁྲིས་པར་ཕན་ཐོགས་ཡོད་རེད། ཨ་ནི་ཁ་བ་དེ་ནི་ང་རང་ཚོ་ཚལ་ཁག་ཏིག་ཡོད་པ་ཁག་ཏིག་ཚལ་ལྟ་བུ། ཨ་ནི་བསྐ་བའི་རོ་བསྐ་བའི་ཁ་ཟས་དང་ཤིང་ཏོག་ལ་སོགས་པ་ནི་ཨ་ནི་ཤིང་དེ་ཡོད་ར། ངང་ལག་ཡོད་ར། འོ་དེ་ཚོའི་རིགས་ཚོ་མང་ཚོ་ཨ་ནི་དེ་མཆོད་པ་རེད། དེ་མཆོད་པ་ཡིན་ན་མཁྲིས་པ་དེ་མར་ཞི་འགྲོ་གི་རེད། དེ་སེལ་བྱེད་ན་མངར་ཁ་བསྐ་བ་བསྟེན། ག་བུར་ཙན་དན་ཀུ་ཤའི་དྲི་བདུག་པའི་དྲི་ལྡན་པའི་འདུག་ད་སྤྱོད་ལམ་ཐོག་ནས་ག་རེ་གསུང་གི་ཡོད་རེད་ཟེར་ན། ད་ང་རང་ཚོའི་ད་ཅིག་སྨན་གཞུང་ནང་ནས་ད་ཙན་དན་འདྲ་པོ་དང་ག་བུར་དང་ཨ་ནི་སྔོ་ཀོ་ཤའི་རྩི་ནིམ་འདི་ཚོའི་རིགས་དེ་ཡ་ད་བསིལ་དྲོད་གཉིས་ཀྱི་ནང་ནས་བསིལ་གྱི་ནུས་པ་ཤུགས་ཆེན་པོ་ཡོད་རེད། ཙན་དན་དེ་ཚོ། འོ་དེ་ཚོའི་རིགས་ཡ་ཆུ་ལ་མར་སྦངས། ཨ་ནི་སྦངས་པའི་ཁུ་བ་དེ་ང་རང་ཚོའི་ལུས་ལ་བྱུག་པ་ཡིན་ནའི་འདྲ། ཨ་ནི་དུག་ལོག་ལ་བྱུག་པ་དེ་འདྲའི་ན་བཟའ་དེ་འདྲའི་འདྲ་ང་རང་ཚོའི་ན་བཟའ་ལ་བྱུག་ནས་མཆོད་པ་ཡིན་ནའི་འདྲ། ད་ག་ནང་བཞིན་གོས་བགོ་ཁང་པ་ཆག་ཆག་བཏབ་པ་འདུག་ཨ་ནི་དེ་ཚོའི་རིགས་ཀྱི་ཆུ་བསིལ་པོ་དེ་ཚོའི་ཁུ་བ་སྦངས་བཞག་རྒྱུ་ཤིང་བསིལ་པོ་དེ་ཚོའི་ཁུ་བ་སྦངས་བཞག་རྒྱུ་དེ་ང་རང་ཚོའི་གཟུགས་པོ་ལ་བྱུག་ན་ཨ་ནི་དུག་ལོག་ལ་བྱུག་ན་ཨ་ནི་དུག་ལོག་དེ་ཚོ་གོན། ད་ག་ནང་བཞིན་ཁང་པ་ཆག་ཆག་བཏབ་པ་འདུག་ཨ་ནི་དེ་ང་རང་ཚོ་བཞུགས་སའི་ཁང་པ་གཡས་གཡོན་ལ་ཡང་ཆུ་ཆག་ཆག་ལ་ཆུ་ཆག་ལབ་ཡོད་ར། གོང་གི་ཤིང་སྣ་དེ་ཚོ་སྦངས་བཞག་པའི་ཨ་ནི་ཆུ་དེ་ཚོ་གཏོར་བཞག་པ་ཡིན་ན་ཨ་ནི་གཡས་གཡོན་ཁོར་ཡུག་ཚང་མ་བཞུགས་ས་ཚང་མ་བསིལ་པོ་ཆགས་ཆགས་ནས་མཁྲིས་པའི་དྲོད་དེ་ཚ་བ་དེ་མཁྲིས་པའི་དྲོད་དེ་མར་མགོ་མནན་ནས་ཨ་ནི་མཁྲིས་པ་ནང་བཞིན་གྱི་མར་ཕར་དྲག་འགྲོ་གི་ཡོད་རེད་གསུང་གི་ཡོད་རེད། ད་ཡང་རྣམ་པ་ལྷན་རྒྱས་ཚོས་དགོངས་སྲིད་པ་རེད། མཁྲིས་པའི་ན་ཚ་དེ་ཨ་ནི་ཡིན་གཅིག་མིན་གཅིག་སྟོན་ཁ་ན་གི་ཡོད་རེད། དགུན་ཁ་དབྱར་ཁ་དཔྱིད་ཁ་དེ་ཚོར་མཁྲིས་པ་ན་གི་ཡོད་མ་རེད། དེ་འདྲ་དགོངས་སྲིད་པ་རེད། ཡིན་ནའི་འདི་གཞུང་ནས་ག་རེ་གསུངས་ཡོད་ཟེར་ན། སྤྱིར་བཏང་མཁྲིས་པ་སྟོན་ཁ་ཡར་ལངས་ཡས་དུས་ཚོད་རེད། ཡིན་ན་ཡང་འོན་ཀྱང་འབྱུང་བའི་དུས་ལ་མ་བབ་ཀྱང་ཟས་སྤྱོད་རྐྱེན་གྱིས་འཕྲལ་དུ་བྱེད་པ་ཡོད། འདི་ག་རེ་གསུང་གི་ཡོད་ཟེར། སྤྱིར་བཏང་མཁྲིས་པ་དགུན་ཁ་ན་ཡས་མ་རེད། དབྱར་ཁ་ན་ཡས་མ་རེད། ཡིན་ན་ཡང་འབྱུང་བའི་དུས་ལ་མཁྲིས་པ་ལངས་ཡས་དུས་ཚོད་ད་བབ་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོའི་ཟས་དང་སྤྱོད་ལམ་བསྟེན་སྟངས་ནོར་བ་ཡིན་ན་ཨ་ནི་དུས་ཚོད་འདྲ་མི་འདྲ་འཕྲལ་དུ་ཨ་ནི་མཁྲིས་པའི་ན་ཚ་ལྡང་ཡོང་གི་རེད། དཔེར་ན་ཆ་བཞག་ན་མཁྲིས་པའི་མཚན་ཉིད་རྣོ་བ་དང་རྣོ་བ་དང་ཚ་བ་དེ་ཚོ་ལ་བཅོས་ཐུབ་པའི་དཔེར་ན་ཆ་བཞག་ན་ཆང་རག་རིགས་ཨ་ནི་མར་ཚད་ལས་འདས་པ་ཤུགས་ཆེན་པོ་མཆོད་པ་ཡིན་ན། ཨ་ནི་མཁྲིས་པ་རང་བཞིན་གྱིས་འཕེལ་འགྲོ་གི་ཡོད་རེད། ད་ག་ནང་བཞིན་ཤ་དང་ཚིལ་དང་མར་ལ་སོགས་པ་སྣུམ་རྩིའི་རིགས་ཤུགས་ཆེན་པོ་བསྟེན་པ་ཡིན་ན་མཁྲིས་པའི་སྣུམ་པའི་མཚན་ཉིད་དེ་གཟུགས་པོའི་ནང་ལ་འཕེལ་འགྲོ་གི་ཡོད་རེད། འོ་ད་འདི་ཡིན་དུས་ཙ་ན་ཨ་ནི་འདི་འདྲ་འཕེལ་དུས་ཙ་ན་ཟས་སྤྱོད་དུས་ཚོད་ལ་ཅིག་དུས་ལ་མ་བབ་ཡིན་ནས་ཟས་སྤྱོད་བསྟེན་སྟངས་ནོར་བྱས་ནས་ཨ་ནི་མཁྲིས་པ་འདི་འདྲ་ཨ་ནི་དབྱར་ཁ་ཡ་ཨ་ནི་ཅི་དང་དབྱར་ཁ་མཁྲིས་པ་བསགས་ཡ་རེད་དུས་ཚོད་རེད། མ་གཞི་ལྡང་ཡ་དུས་ཚོད་མ་རེད། ཡིན་ན་ཡང་ཟས་སྤྱོད་ཨ་ནི་སྣུམ་པའི་རིགས་ཤུགས་ཆེན་པོ་བསྟེན་ཡ། ཆང་རག་རིགས་ཤུགས་ཆེན་པོ་བསྟེན་ཡ། ཨ་ནི་དྲག་ཤུལ་ལས་ལ་ལུས་རྩལ་ཤུགས་ཆེན་པོ་བརྩི་ཡ། ཨ་ནི་ད་ག་ནང་བཞིན་ས་རྐོ་རྡོ་སློག་ད་ཤོག་ལས་རིགས་མང་པོ་བྱེད་ཡ། ཨ་ནི་ད་ག་ནང་བཞིན་པའི་ཡང་ཉིན་གུང་ཉི་མའི་གུང་ལ་ཡ་གཉིད་མང་པོ་ཉལ། འོ་དེ་འདྲས་བྱས་པ་ནི་ཨ་ནི་མཁྲིས་པ་ག་དུས་ཡིན་ན་ན་སྲིད་པ་རེད་གསུང་གི་ཡོད་རེད། འོ་དེ་ཡིན་དུས་ཙ་ན་རྣམ་པ་ལྷན་རྒྱས་ཚོ་དེ་ད་ལྟ་གཞུང་གི་ཚིག་འདི་ད་ལྟ་མདོར་བསྡུས་ཅིག་ཨ་ནི་འགྲེལ་བཤད་ཅིག་ཞུས་ཡིན། ཨ་ནི་གསན་གཟིགས་གནང་མཁན་ཡོངས་ལ་ཡ་ཡོངས་ནས་ད་ཚང་མས་ད་ཨ་ནི་དེ་ཞུ་གི་མེད་དེ་ཨ་ནི་རེ་ཟུང་ལ་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན།